ལས་ལྟ་བར་རེད། ཨ་ཅེ་པི་ཁྲིད་འགྲོ་སྟེ། ཨ་ཅེ་པི་རང་ཨ་ཅེ་བརྙན་ལམ་སྐོར་ལ་ས་ནོ་ཡ། ཨོ། ནོ་དེ་ཨ་ཅེ་པི་བརྙན་ལམ་སྐོར་ལེན་པ། ད་ཨ་ཅེ་པི་ཧག་ཅི་དེ། ཡ་གི་ཨ་ཅེ་པི་དྲན་སེ། ཐོལ་ཏེ། Okay. ཚང་མ་བཀྲ་ཤིས་བདེ་ལེགས། Welcome back to our vlog. ཨ་ནི་ད་ནང་ང་ཚོ་ནིའུ་ཇར་སི་སླེབས་ཡོད། ཁ་ཅིག་ལེན་ལ་ན་ཁ་ཟི་ཡོད་འཇོག་ནོ་ཡ་ལངས་འདུག་གོ་ར་ཡོད། ཨ་ཅེ་པི་གི་གོ་ཨ་ཅེ་པི་གི་གོ་ཨ་ཅེ་པི་གི་གོ་ལ་ས་ཧོབ་ཏེ་མེ་ལ་ཞོགས་ཀས་མོ་ལངས་ནས་བརྙན་ལམ་སྐོར་ཡིན་གྱི་ར། པི་གི་ཅི་ཡོད། ཨ་ནི་ལགས་སུ་ལངས་མ་སླེབས་ཡོད། པི་གི་འོང་ཐུག་ག་ཡོད། ང་ཚོ་ནང་འགྲམ་ལ་ཀོ་སི་ཀོ་ཡོད་མ་རེད་ཡོད། མཉམ་དུ་ལ་ནི་ཀོ་སི་ཀོ་ནས་ཤོ་པིང་བྱེད་དགོས་བསམ་ས་ལ་སླེབས་ཡོད། ན་ཏི་ཤ་ང་ཚོ་མ་ཐོན་ཡོད་ཕར་ཀོ་སི་ཀོ་ལ་ཡོད། དེ་རིང་ནི་ཁ་ལག་ཟ་ངེས་ཅོ་ཅོ་དང་བདེ་ཆེན་ཡིན་ཟེར། ཤེཕ་བསྟན་འཛིན་ར་ཚང་ལ། ཧེལ་པར་རེད། ཧེལ་པར་ཡིན་ཟེར། པི་གི་ཡ། པི་གི། ཨོ། པི་གི་ཡ། དེ་རིང་ཡང་དེ་ཁ་ལག་ཤུགས་སོ། ཆ་ལ་དེ་ལ་ལོ། ནུ་ན། ཨ་ཅེ་པི་གི། ཨ་ཅེ་པི་གི། དང་པོ་ཆ་ཨོས་མོ་རྒྱས་ཤོ། འོང་འདི་གི་ཡིན་ས་ར་ཤིན་ལང་ཀ་ལ་ཤིང་མང་པོ་ཆགས་འདུག་ཡ། གང་ཏི་སི་ཁན་ལ་ཐང་ལ་ལོག་ཤིས་དང་ལ་ཡོ། དེ་ག་སྟ་ཀ་ལེན་པ། Oh my goodness ད་ཤིང་སྡུག་ཅག་ཡོད་ཆགས་དེ་ལ་ད། ད་ང་ནོ་ཡ་ལ་པྲ་ལ་ང་སྒྲོན་པ། ཆུ་ཆ་ག་སིང་ལ་སྒྲོན་ད། ཚུར་ལེན་ད་ར་ལང་ཀ་ཀ་ཤ་དང་ཚོད་ཀྱི་ཁ་ཅིན་ཀ་ཡིན་བསམ་ས། ནང་ལས་སམ་ལོག་ཤིས་དུ་ཡོ། ཤིང་ཏོག་དུ་མ་སང་ཡིན་གི་ར། ཨ་བི་གི། དེ་ལ་ང་ཆུ་ཆ་ག་སིང་ལ་སྒྲོན་དང་། ཤི་ང་མ་སྒྲོན་དུས་ཚོད་ད་མ་ད་བི་ན། དེ་ཅིན་ལོག་ཤིས་ཡིན་གི་ར་ད་ཏར་གུན་ཁ་ས་མ་འཐེན་ཤི། འདི་ཚན་ཕ་གི་འདི་གི་ཕ་གི་རེད། དུག་ཅག་འཐེན། ད་ལྟ་ལོག་ལས་ས་མ་རེད་ད་བི་ཐི་རི་ཁོང་ད་ལྟ། ཨ་རམ་ལས་ས་མ་རེད་ད་དཀོན་མཆོག་སུ། དེ་ད་ལོག་ལས་ས་མ་རེད། ཝ་ཡ་པ་ལ། ཨོ་པ། ཝ་ཡ་པ་ལ། ཅེ་ལོག་ག་ལི་རུ་ན་ད་ད། ཁང་པ་དེ་ཡོད་སོ་དེ་འདུག་ནོ་ཟེར། ཤིང་ཏོག་འདི་ཆག་འདུག་ཆག་ནི་འདི། ས་ར་ག་ཏག་ཏག་ཟ་ཡ་འདྲ། ནུ་ན། ཁ་ཅི་ཟ་པ། ཨེ་ཀེ་རི་ཡན། Hello. ཨོ་དེ་ལེན་ཤི་རི་ཡན། All done? All done? All done. Okay. Okay. ཚང་མ་good morning. ཨ་ནི་མདང་དགོང་ཁ་ལོ་རེད། ང་ཚོ་ནང་འགྲམ་དུ་ཤིང་ཏོག་དེ་མ་ཟ་གློག་བ་ཟ་དོ། ཆུ་ཚང་མ་དེ་པམ་གི་གློག་གི་ཀ་ནེག་རེད་དོ། གློག་ཡོད་མ་ར་ནི་ཆུ་མེད་ཆེ་མདང་དགོང་ང་ཚོ་ཡ་ཨ་ཅག་ནང་ལ་དེ་ག་ལེན་པ་ཡ་ཡོ། ད་དེ་རིང་གནམ་གཤིས་ཡག་པོ་འདུག་ཡོ། དེ་ནས་སང་ཉིན་གནངས་ཉིན་ནས་གནམ་གཤིས་གྲང་གྲང་འགྲོ་གི་ཟེར་ད་ག་ལེ་ག་ལེ་ཡོ། དེ་རིང་ང་གཉིས་དེ་ཆུ་གེ་བྱོན་པ། དེ་ལེ་ཡོ། རེད་ཡ། ཨ་ཆུ་འདུག་ཡ། བ་བལ་ཊི་ཉོ་ལེན་པ་དེ་རང་ཡང་ས། འདི། ཁ་རེ་ནུ་ན། ཡ་ཞིམ་པོ་འདུག་ཨོ་ཀེ། ནུ་ན་ཊརན། ཡ་ནུ་ན་ཊརན་རེད་ཡ། ཨ་བ། ནུ་ན་བ་བལ་ཞིམ་པོ་འདུག་ནུ་ན་ཕེ་ཝ་རིཊ་རེད། ཨོ་ཀེ། ཨོ་ཀེ། ཨོ་དང་པོ་ཚོ་ཨ་ཅག་ནང་བསྡད་ག་ཡོད་ནི་དཔེ་ཡག་པོ་བྱུང་འདུག་ནོ་ར། ག་ལ་ན། ཆུ་ཚོད་བཞི་ཕྱེད་ཀ་ལྔ་པ་སོ་དང་པོ། ནོ་ཡ་ལེན་ཚུར། ཨོ་ནའི་སི་ཨ་བ་ཡག་པོ་འདུག་དང་པོ་ནོ་ཡ་སློབ་གྲྭ་ལེན་ཚུར་ལས་ལ་གློག་ཚང་མ་ཤི་སོ། ད་དང་པོ་ཆུ་ཚོད་ལྔ་པ་ནི་གློག་ཤི་ཡིན་གྱི་ཡོད། གློག་དང་ཆུ་ཡོད་ཀྱི་མ་རེད། དེ་རིང་ཆུ་ཚོད་ལྔ་པ་དྲུག་པ་ས་ང་ཨ་འདྲ་མེ་སེ་ཇི་སླེབས་འདུག་ཨ་འདྲ་ཆུ་ཚོད་དྲུག་པ་ས་དེ་ནས་ཁོང་ཚོ་SMS བྱེད་འདུག་ར་ལས་ཀྱི་ཡོད། ད་ནི་ཆུ་ཚོད་དྲུག་པ་སེམས་སུ་ཡོད། ད་ ད་དང་པོ་ཆུ་ཚོད་24་སྐོར་ལ་ད་གློག་དང་ཆུ་ཡོད་མ་རེད་ནང་ལ་ཡོད། འོ་མ་དང་ད་ཁ་ལོ་སྒོ་ང་ཚང་མ་ཡོད། ཧང་མ་ག་རེ་ཆགས་ནས་ཡོད། འོ་ཅིན་ད་ནི་དེ་ང་ཚོ་དེ་ནང་འགྲམ་ལ་དེ་ཊོབ་སི་ཡོད་རེད་ཡོད། འོ་དེ་ལ་འོ་མ་དང་སྒོ་ང་ཉོ་ག་ལེན་པ། མཉམ་དུ་འདི་བ་བལ་ཊི་ཚོང་ཁང་དེ་འགྲམ་ཁར་ཡོད་རེད་ཡོད། ཁོ་གཉིས་ལ་ལེན་པ་བ་བལ་ཊི་ཉོ་ག་འགྲོ་ལེན་ཡོད། པི་ཀི་ད་ནི་ལས་ཀ་ཡོད་རེད་ཡོད། དེ་རིང་དང་པོ་ད་དེ་རིང་པི་ཀི་ལས་ཀ་ར་དེ་ཅིན་ད་ད་ན་པི་ཀི་ནི་ནང་དགོང་དག་ཆུ་ཚོད་8་པ་སོང་ཞིག་ལིང་མར། དེ་ཅིན་ང་ཚོ་མཉམ་དུ། Your favorite bubble tea, yeah? Yeah. Bubble tea. Bubble tea. Bye bye. Okay. ཨོ་པི་ཀི་ནི་ནང་ལ་ཆུ་ཚོད་8་པ་སོང་ཞིག་ལིང་མར་ཡོད། ཨོ་ཅིག་ད་ཏིས་ཅིག་ཡང་འཁྱམ་བསྡད་ཡོད་དེ། ཨ་ནི་ཨོ་དེ་མཉམ་དུ་ལ། ཁ་སི་ཕ་རའི་ཌེ་ནུ་ན་གི་ཌེ་ཀེར་ལཱསི་ཉི་མ་རེད་ཡོད། ཨ་ནི་གཟའ་ཟླ་བ་ནི་ད་མོ་གི་སློབ་གྲྭ་དབུ་ནས་འགོ་བཙུགས་གོ་རེད་ཡོད་སང་ཉིན་ད། ཨོ་ནུ་ན། ད་སང་ཉིན་ནུ་ན་སློབ་གྲྭ་དབུ་ནས་འགོ་བཙུགས་གོ་ད་རང་འགོ་ཚུགས་ས། ཡ། Good morning. Good morning, ནུ་ན། ད་ནུ་ན་ཆུན་པོ་ཆགས་ར། ད་ནུ་ན་ཌེ་ཀེར་འགྲོ་ཡ་མ་རེད་ད། ད་སློབ་གྲྭ་དབུ་ནས་འགྲོ་ཡ་རེད་ད་ནུ་ན། ཨོ་ཁེ། ཨོ་ཁེ་ནུ་ན། ད་སློབ་གྲྭ་དབུ་ནས་འགྲོ་ཡ་རེད་ད་ནུ་ན། ཨོ་ཁེ། Me, I'm gonna, let's go outside. པེ་ཇི་མི་དེ་ཡང་ཀར་སི་ནང་འགྲོ་དེ་ཤ། First day of school. ད་ད་རེས་ནང་གི་དངོས་གནས་ཀྱི་སློབ་གྲྭ་དེ་གི་ཉི་མ་དང་པོ་ར། འོ་དེ་ལ་ང་ཚོ་ཚང་མ་ང་ཚོ་གཞིས་ཆགས། མི་ཌལ་སློབ་གྲྭ་ལ་སོང་གི། ང་ཚོ་ཚང་མ་མོ་ལ་སྐྱེལ་ག་འགྲོ་ཡ་ར། ཨ་ཡ། ཨ་ཕ་སི་པ་ཕིང་གི་མི་འདུག། ཨ་ཕ་སི་པ་ཕིང་གི་མི་འདུག། ཨ་ཕ་ད་ལྟ་ར་ག་རེ་བསྡད་ས་ད། ཡ། ད་ལྟ་ར་ནོ་ཡ་སློབ་གྲྭ་ལེན་ག་འགྲོ་ཚུལ་ལེན་པ། Oh my god. ཞོགས་ཀས་སྐྱེལ་ག་འགྲོ་སོང་པ་སྙིང་རྗེ། ད་ཕ་གི་ལ་སྤུ་གུ་10་བཟོས་ན་ཡོད། སྤུ་གུ་10་ནས་སྤུ་གུ་8་སྐོར་ར་སྐོར་ར་ད་ཁོ་ངུ་ངེས་རུ་སྐད་ངན་འདུག་ར། སློབ་གྲྭ་འགྲོ་གི་མེད་ལོ་ཡོད། ད་ནོ་ཡ་ཁ་སང་ངས་ཌེ་ཀེར་བཏང་ཡོད་ར་ཡ། རྗེས་འོང་དེ་གི་ཡིན་སར་ཏིས་ཅིག་ཡོད། མོ་རང་མོ་རང་བསྡད་ས་དེ་ཅིག་ཅེ་ངུ་མ་སོང་ཡོད། ཨ་ནི་ང་དང་པི་ཀི་ལ་བའི་ཨ་ཕ་བའི་ཨ་མ་ལ་ནི་ཡོད་ང་གཉིས་ལ་ཡོད། ཨོ་ཡག་པོ་བྱུང་སོང་དེ་རིང་ལ། ད་ཁ་སང་ཌེ་ཀེར་བཏང་ནི་ཡིན་སར་ཡོད། མོ་ཏིས་ཡུས་སུ་ཆ་ཡ་ཇོ་འགྲོ་ཡ་དེ་ཡོད། ཨ་ནི་དེ་རིང་སྐད་ཆ་པ་ཡ། ཌེ་ཀེར་སྐྱེལ་བ་འདུག་གི་དེ་རིང་གི་སློབ་གྲྭ་སྐྱེལ་བ་འདུག་ལ་ཕྱིན་པ་དེ་རིང་ཡོད། དེ་རིང་གི་སློབ་གྲྭ་སྐྱེལ་བ་འདུག་ལ་ཕྱིན། ད་དེ་རིང་དུ་དབུ་ནས་སློབ་གྲྭ་འགྲོ་ར། ཁོང་ཚང་མ་ཡོད། ཨོ། དེ་ན་ཡ་སྐད་ཆ་པ། ཨོ་ཁེ། དེ་རིང་སློབ་གྲྭ་སྐྱེལ་བ་འདུག་ཌེ་ཀེར་སྐྱེལ་བ་འདུག། དེ་བ་ལག་པ་སྐྱེལ་བ་ཡོད། ཨོ་དེ་རིང་སློབ་གྲྭ་སྐྱེལ་བ་བྱུང་ཟེར། ཡོད། ང་ན་རྒན་ལགས་མིང་ག་རེ། མིས་མེ་ཀེ་ལ། མིས་མེ་ཀེ་ལ་རེད། ལ། ཨོ་དེ་རིང་སྐྱེལ་བ་བྱུང་ཟེར་སློབ་གྲྭ་ལ། ཡ། ཨོ་གུཌ་ཇོབ་ན། ཡག་པོ་བྱུང་ཟེར་ན། ས་ལ་མ་བསྡད་དང་ལ། དང་པོ་ཆར་པ་བརྒྱབ་སོང་། འོ་འདི་ད་ནི་ད་འདི་དེ་ནོམ་པར་དེ་ཞིག་ནུ་ན། ས་ལ་མ་བསྡད་ཡ་ལོ་བ། ཨོ་ཁེ། དེ་ལོ་མ་ར་བ་ལོ་མ། ཨོ་ག་རེ་སྐྱེལ་བ་བྱུང་སོང་ལ། དེ་རིང་གི་སློབ་གྲྭ་སྐྱེལ་བ་བྱུང་སོང་ཅིག་ད། ཡ་ཡག་པོ་བྱུང་སོང་ད། དེ་ག་སློབ་གྲྭ་དེ་དེ་མ་སྐར་མ་5་ཙམ་རེད་ལམ་ཁ་ཡོད་འགྲམ་འགྲམ། ཤ་མ་ཁ་ཚི་ཌེ་ཀེར་དེ་མ་སྐར་མ་15་ཙམ་འགྲོ་གི་ར། ཨོ་ཐར་མོ་ཆེ་འདུག་ཡོད། ལེན་ག་འགྲོ་སྐྱེལ་ག་འགྲོ་ཆེ་འདུག་ཡོད། དེ་རིང་ཊའི་མིང་དེ་ཡག་པོ་འདུག་ཡོད། ཆུ་ཚོད་8་དང་སྐར་མ་45་ནས་དང་པོ་45་འགོ་འདུག་ཡོད། ཨོ་ཁེ། དེ་རིང་གི་ཝི་ལོག་དེ་དེ་རང་ཙམ་བཞག་གི། ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་མ་བརྗེད་རོགས་གནང་། ཨོ་ཁེ། བའི།